དེ་ལ་ཕྱོགས་གཉིས་དགོས་རེད་ཟེར། གཅིག་ག་རེ་ཟེར་ན་ནད་པ་ཁོ་རང་གི་ངོས་ནས་ཀྱང་སྔོན་འགོག་བྱེད་དགོས་རེད། ཁོ་རང་རང་ལ་ད་ལ་ན་ཚ་བ་རེད་དེ་མི་གཞན་དག་ལ་མ་ན་ཡག་སྔོན་འགོག་བྱེད་དགོས་རེད། དེ་ལ་གཞོགས་འདེགས་བྱེད་དགོས་རེད། རོགས་པ་བྱེད་དགོས་རེད། ག་རེ་བྱེད་དགོས་རེད། སོ་སོ་ལ་ན་ཚ་དེ་ཡོད་ན་སོ་སོ་གི་ཁ་ལུད་སྣ་ལུད་གང་ཡོང་གཡུག་ཡ་ཡོད་མ་རེད། གློ་བརྒྱབ་ནས་ཁ་རླངས་དེ་ཚོ་བར་སྣང་ལ་ག་ཚད་ཁྱབ་ཁྱབ་པ་དེ་གཟིགས་ཀྱི་གས་མ་རེད། དེ་ཁྱབ་བཅུག་ཡ་ཡོད་མ་རེད། ང་ཚོ་གསུང་རབ་དེ་ཚོ་ཁ་ཤས་ནང་ལོགས་དང་སྒྲུང་དེ་འདྲ་ཁ་ཤས་ནང་ལོགས་ནས་ཅིག་ཁ་རླངས་ཟེར་ཡ་དེ་གཟི་བརྗིད་འདྲ་བོ་བརྩིས་ནས་ཁ་རླངས་ག་ཚད་ཆེ་ཡ་ཡོད་ན་མི་དེ་སྟོབས་ཆེ་ཡ་འདྲ་བོ་བརྩིས་ནས། རྒྱ་གར་བ་དེ་ཚོ་གནའ་སྔ་མོ་གནོད་སྦྱིན་ཟེར་ཡ་དེ་ལས་ཞེ་དྲག་ཞེད་གི་ཡོད་རེད། གནོད་སྦྱིན་དེ་སྟོབས་ཆེན་པོ་ཞེ་པོ་རེད་འདུག་སངས་རྒྱས་གསུང་རབ་དེ་ཚོ་ནས་ལྟ་ཡོང་དུས། བྱས་ཙང་གནམ་ནང་ལོགས་ལ་དགུ་ཚིགས་ཤར་ཡོང་དུས་དགུ་ཚིགས་ཟེར་ཡ་དེ་སྐྱ་ཤར་རེ་ཅིག་ཤར་ཡོད་རེད་བ། དེ་ནས་ཁོ་ཚོ་འོ་ད་དེ་གནོད་སྦྱིན་གྱི་ཁ་རླངས་རེད་ད་ཟེར། ད་གནོད་སྦྱིན་ཟེར་དུས་ཞེ་པོ་སྟོབས་ཆེན་པོ་རེད། ཁོ་ཚོ་ཁ་རླངས་བཏང་དུས་གནམ་ལ་སྐྱ་ཤར་རེ་འགྲོ་གི་འདུག་བ་ཟེར་ཡ་ཅིག་གི། དེ་འདྲའི་ཅིག་དང་དེ་ནས་གླིང་གི་སྒྲུང་དེ་ཚོ་ནི་མི་དེ་ཚོ་ངན་པ་ཞེ་པོ་དང་ཕོ་རྒོད་ཞེ་པོ་ཡིན་པའི་རྟགས་འདྲ་བོ་དེ་དེ་ནི་ཁ་རླངས་ཇ་རླངས་ཚུབ་ཚུབ་རེད་ཟེར་བའི་བཟོ་འདྲ་དེ་འདྲ་བཤད་གི་ཡོད་རེད་དེ། དེ་ནད་པ་གཅིག་གི་ངོས་ནས་འགོས་ནད་ཡོད་མཁན་གཅིག་ངོས་ནས་བཤད་པ་ཡིན་ན། དེ་གི་ལད་ཟློས་དང་དེ་ལ་སློབ་སྦྱོང་བྱེད་ཡ་མེད་པ་རེད། དེ་ཚོ་དེ་ནད་པ་ཁོ་རང་གི་ངོས་ནས་ཀྱང་ཁོ་རང་ལ་ན་ཚ་བ་རེད་དེ་མི་གཞན་དག་ལ་མ་ན་བ་ཡག་གི་འགན་འཁུར་ནས་སྔོན་འགོག་གི་བྱ་བ་དེ་ལ་གཞོགས་འདེགས་དང་རོགས་རམ་བྱེད་དགོས་ཏེ། ཡང་ང་ཚོ་སྔོན་འགོག་དང་འཕྲོད་བསྟེན་ནང་ལོགས་གལ་ཆེ་གཅིག་ཆགས་འདུག་ཨ་ནི་གཙོ་བོ་དེ་ད་མ་ན་གི་སོ་སོ་གི་སྔོན་འགོག་ཟེར་ཡག་གི་ཐ་སྙད་རྒྱག་ས་འདྲ་བོ་དེ་ཁོ་རང་ཆགས་ཡོང་ཡིན་ཙང་ཁོ་རང་གི་སྔོན་ནས་དོ་སྣང་བྱས་ནས་ད་འདི་དཔེ་རྒྱག་ནང་གི་དེ་འདྲའི་གི་གནད་འགག་ལ་གཡོལ་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། ཨ་ནི་ཁ་རླངས་དང་དབུགས་འདི་ག་འདྲ་གཡུག་དགོས་ཡོད་མེད་དེ་ང་ཚོས་རག་སྒྲ་དགོས་ཡ་ཟེར་གི་ཡོད་ཀྱི་མ་རེད་བསམ་གི་འདུག་ད་དེ་ནས་ད་གཟུགས་པོ་བདེ་ཐང་ལ་གནོད་པ་བྱེད་མཁན་གྱི་ཡོང་ས་གི་སྒོ་ཆེ་ཤོས་འདྲ་བོ་དེ། བརྒྱ་ཆ་60་70་ཅིག་ཡོང་ས་དེ་ག་ནས་རེད་ཟེར་ན། ད་ཁ་ལག་དང་འབྲེལ་ནས་ཆགས་ཡོང་གི་ཡོད་རེད། ཁ་ལག་ཁོ་རང་རང་གི་བརྒྱུད་ནས་ནད་འབུ་དང་རྫས་དུག་ལ་སོགས་པ་ཁོག་ལ་སོང་ནས་ན་ཚ་ཡོང་གི་ཡོད་རེད། ཁ་ལག་དེ་བཟོ་ས་གི་ཐབ་དང་སྣོད་ལ་སོགས་པ་གཙང་མ་མེད་པ་དེ་གི་བརྒྱུད་ནས་ཁ་ལག་དང་ཆག་ལས་ཅིག་ཡོང་གི་ཡོད་རེད། ཁ་ལག་དེ་བཟོ་ཚར་བའི་རྗེས་ཀྱི་བླུགས་ས་གི་ཕོར་པ་དང་ཟ་ས་གི་ཐུར་མ་དེ་ཚོ་གཙང་མ་མེད་པ་དེ་གི་བརྒྱུད་ནས་ཀྱང་ཅིག་ཡོང་གི་ཡོད་རེད། དེ་ཚོ་བེད་སྤྱོད་བཏང་མཁན་གྱི་ལག་པ་དེ་ཚོ་གཙང་མ་མ་འཁྲུད་པ་དང་དྲེག་པ་ཡིན་པ་དང་ནད་འབུ་ཡོད་མཁན་དེ་འདྲ་ཡིན་ན། དེ་གི་བརྒྱུད་ནས་ཡང་ཁ་ནང་ལོགས་ལ་ཁ་ལག་གི་ཆག་ལས་ཅིག་འཛུལ་ཡོང་གི་ཡོད་རེད། དཔེ་མཚོན་འདྲ་བོ་གཅིག་ཞུ་བ་ཡིན་ན། ཁ་ལག་ཁ་ཤས་ཟ་དུས་དེའི་ནང་ལོགས་ལ་ནད་འབུ་ནད་དུག་དེ་འདྲ་ག་རེ་འཛུལ་ཡོད་ན་ནི་ལམ་སང་གྲོད་ཁོག་བཞེས། གྲོད་ཁོག་བཟས་ནས་དེ་ནས་ཟས་བརྒྱབ་ནས་སྐྱུག་འདྲེ་ལས་འདྲ་བྱས་ནས་ཨ་ནི་མི་བསྟན་ནས་ཕམ་འབོད་མ་འབོད་བྱས་ནས་ད་ཞེ་པོ་ཅིག་དེ་འདྲ་ཟས་རྒྱག་ཡ་ཡོད་རེད་བ། ཨ་ནི་ཡར་སྐྱུག་ཡ་དེ་འདྲ་ཡོད་རེད། མར་སྨྱོ་ཡ་དེ་འདྲ་ཡོད་རེད། ཨ་ནི་ཁ་ཤས་ཡིན་ན་ལམ་སང་གཤག་དགོས་ཡ། ཨ་ནི་ལག་པ་དུག་འདྲ་བོ་ད་ཁོང་དུ་སོང་བ་ཡིན་ན་ད་གཤག་ལོང་ཟེར་གི་ཡོད་མ་རེད། ཤི་འགྲོ་གི་རེད་བ། བྱས་ཙང་ད་དེ་ཚོ་ལ་སྔོན་འགོག་བྱེད་སྟངས་དེ་ད་ཁ་ལག་ཁོ་རང་གི་ངོས་ནས་སྔོན་འགོག་བྱེད་ཡོང་ཟེར་གི་ཡོད་མ་རེད་བ། ད་ནད་པ་དང་གཅིག་མཚུངས་ཀྱི་རིག་པ་དེ་མར་འཁྱེར་ཡོང་གི་ཡོད་མ་རེད། ད་དེ་ཚང་མ་སོ་སོ་ལ་རག་ལས་ཡོད། དེ་ལོངས་སུ་སྤྱོད་མཁན་གྱི་གང་ཟག་དེ། དེ་ལྟར་དེ་ཡིན་དུས་ཁ་ལག་དེ་ས་བཅད་དེ་འཚལ་ཏེ་ཤ་དེ་མང་དེ་ཁྲོམ་ནང་ཉོ་དུས་བརྟག་དཔྱད་ཡག་པོ་བྱེད་དགོས་ཡ། ཚལ་འདྲ་ཅིག་ཆ་མཚོན་པ་ཡིན་ན་ཚལ་དེ་དངོས་གནས་རེད་འདུག་གས། བཅོས་མ་རེད་འདུག་གས། བཅོས་མ་མ་ཡིན་པ་རེད་འདུག་གས། དབྱིན་ཇིའི་སྐད་ནང་ཨོར་གེ་ནིག་རེད་འདུག་གས། རྫས་སྦྱོར་ཅིག་དེ་འདྲ་རེད་འདུག་གས། རྫས་སྦྱོར་ཅིག་ན་ཁོ་ཚད་གཞི་ཅིག་གི་ཏག་ཏག་ལངས་པ་ཅིག་ཡོད་ན་ཨོ་ཙི་ཆགས་ཀྱི་ཡོད་རེད། ཡང་ཁ་ཤས་ཀྱིས་ཚད་ལས་བརྒལ་བ་དེ་འདྲ་སོ་སོ་གིས་དེ་མ་གཏོགས་ཕ་གིའི་བདེ་འཇགས་ལ་བསམ་བློ་མ་བཏང་ནས་ཉི་མ་གཅིག་ལ་ཆེན་པོ་ཆགས་ཡག་གི་ཆེད་དུ་འདྲ་མི་འདྲ་སྐྱོབ་བྱེད་བྱེད་ཀྱི་ཡོད་རེད་བ། དེ་འདྲ་རེད་འདུག་གས། ད་དེ་ནས་སོ་སོ་གི་ཐབ་གཙང་མ་བཟོ་ཡ། ཕོར་པ་གཙང་མ་བཟོ་ཡ། ལག་པ་བཀྲུ་ཡ། ཁ་འཁྲུ་ཡ་ལ་སོགས་པ། ད་དེ་ཚོ་དེ་སོ་སོས་བྱེད་དགོས་ཡོད་རེད་བ། དེ་ཚོ་བྱས་པ་ཡིན་ན། ན་ཚ་དེ་ཚོ་དེ་སྔོན་འགོག་བྱེད་ཐུབ་ཡོད་རེད། ན་ཚ་དེ་མ་ཡོང་བ་ཡིན་ཙང་དེའི་རིན་ཐང་འདྲ་དེ་ང་ཚོ་བསམ་བློ་ཡག་པོ་མ་བཏང་ན་ཚོར་གི་མ་རེད་བ། བསླུས་པ་ཡིན་ན་ད་འགྲོ་སོང་རེད། སྡུག་གྱོང་རེད། དུས་ཚོད་རེད། ད་གོང་དུ་ཞུས་དེ་གས་དེ་དེ་ར་ལ་མ་རྒྱག་དགོས་ཀྱི་ཡོད་རེད། ང་ཚོ་དཔེ་ཆ་རྩོད་ཡོང་དུས། དེ་ཡང་འདི་དྲན་པར་བྱའོ་ཟེར་དེ་འདྲ་ཡོད་རེད། དེ་རེད། དེ་ལས་ཁེ་བཟང་ཡོད་པ་དེ་ཧ་གོ་བ་ཡིན་ན་ད་སུ་ཡིན་ན་བྱེད་ཀྱི་རེད། དེ་ནི་ཁྱོད་བྱེད་ཟེར་ནས་ལབ་ནི་དགོས་ཁོ་རང་ཡོད་མ་རེད། དེ་ནས་གཞན་པ་གཅིག་ག་རེ་རེད་ཟེར་ན། ད་ཁྲག་དང་ཁུ་བ་དང་རླན་གཤེར་གྱི་བརྒྱུད་ནས་ད་ན་ཚ་འགོས་ཡོང་མཁན་གཅིག་ཡོད་རེད་བ། དཔེར་ན་ཨེ་ཙི་གི་ན་ཚ་འདྲ་བོ། མ་ལེ་རི་ཡ་ཟེར་དུག་སྦྲང་གིས་སོ་བརྒྱབ་ནས་ནད་པ་གཅིག་ཁྲག་དེ་སོ་སོ་ལ་ཚུར་འགོས་ནས་ན་ཡོང་མཁན་འདྲ་བོ། ཁྱི་སྨྱོན་གྱིས་སོ་བརྒྱབ་ནས་ན་ཡོང་གི་ཡོད་པ་འདྲ་བོ། ད་དེ་ཚོ་གི་རིགས་དེ་ཡང་སྐོར་རིགས་གཅིག་རེད་བ། དེ་ཚོ་ལ་སྔོན་འགོག་ག་འདྲ་ཞིག་བྱེད་དགོས་རེད། སྔོན་འགོག་དེ་བྱེད་ཡ་ལས་དེའི་དང་པོ་ཡོང་སྟངས་འདྲ་བོ་དེ་ཧ་གོ་སྔོན་འགོག་བྱེད་དགོས་པ་ཡིན་ཙང་། དེ་ཡོང་སྒོ་དེ་སྔོན་ནས་ཤེས་ནས་ད་ང་ཚོ་སྔོན་འགོག་ག་འདྲ་བྱེད་དགོས་ཡོད་མེད། དོ་སྣང་ག་རེ་བྱེད་དགོས་ཡོད་མེད་དེ་ཧ་གོ་ཐུབ་དགོས་པ། ཨེ་ཙི་གི་ན་ཚ་འདྲ་བོ་སྔོན་འགོག་ག་རེ་ག་རེ་དགོས་ཡོད་མེད། ཡང་ཁོ་རང་ཁོ་རང་ལ་མང་པོ་ཞིག་བཤད་ཡ་ཡོད་རེད་བ། དུག་སྦྲང་གི་ན་ཚ་འདྲ་བོ་བྱས་ན་སྔོན་འགོག་ག་རེ་ག་རེ་བྱེད་དགོས་ཡོད་མེད། དུག་སྦྲང་མ་ཡོང་ཡ་གི་ད་དེ་ས་རིན་འདྲ་དེ་འདྲ་གུར་དེ་འདྲ་ཡོད་རེད། ཨ་ནི་སྨན་བདུག་ཡ་ཡོད་རེད། ཨ་ནི་སོ་སོ་གི་དུག་ལོག་ཡིན་ན་མ་གཟུགས་པོ་ཁྱབ་བསྡད་ཡ་དེ་འདྲ་གོན་ཡ་ལ་སོགས་པ། ད་དེ་སོ་སོས་བསམ་བློ་བཏང་ན། ཁོ་ཐབས་ལམ་གཅིག་ལ་མཐའ་སྐྱེལ་ཡོད་མ་རེད་བ། ཨ་ནི་དུས་ཚོད་དང་སྤྱི་ཚོགས་དང་ཁོར་ཡུག་ལ་དཔག་པའི་དཔག་པའི་གི་དེ་དགོས་ཀྱི་ཡོད་རེད་བ། ད་དེ་ནས་རྩ་བའི་གང་དེ་ཚོ་ནང་ལོགས་ལ་དངོས་དང་བརྒྱུད་དང་ཡང་ན་ཤུགས་དང་ཁོངས་སུ་གཏོགས་ནས་ཕར་བསྡུ་གི་ན་ད་བསྡུ་ཐུབ་ཡོད་ཀྱི་རེད་དེ། དོ་སྣང་མ་བྱུང་ཚར་བ་གཅིག་ལ་དོ་སྣང་མ་བྱུང་བའི་ཐོག་ནས་ཡང་འགོས་ཡོང་ཡ་གཅིག་ག་རེ་ཟེར་ན། ནད་པ་དང་ཡང་ན་ནད་པ་དང་འབྲེལ་བའི་གི་ཅ་དངོས་ལས་རེག་པ་དང་ཐུག་པ་ལ་སོགས་པའི་ཐོག་ནས་འགོས་ཡོང་ཡ་གི་རིགས་ཀྱི་ཡོང་གི་འདུག་ནད་པ་དེ་གི་ལག་པ་འཆང་བཞག་པའི་གི་ཅ་ལག་ཅིག་ནད་པ་ཁོ་རང་མེད་པ་ཡིན་ན་ཡང་ང་ཚོ་ལག་པ་འཆང་བ་ཡིན་ན་ཡང་ནད་དེ་འགོས་ཡོང་ཡ་དེ་འདྲའི་གི་ནད་ཡོང་གི་ཡོད། དེ་ང་ཚོ་གི་དོ་སྣང་བྱེད་མ་ཐུབ་ཡ་གི་ཉེན་ཁ་ཆེ་ཡོད་རེད་བ། ནད་པ་བསྡད་རྗེས་ཀྱི་གདན་ཁ་ལ་བསྡད་པ་ཡིན་ན་དེ་ནས་ཡང་འགོས་ཡོང་ཡ། བྱས་ཙང་ད་ལྟ་སྨན་ཁང་ནང་འགྲོ་བ་ཡིན་ན་ནད་པ་དེ་བསྡད་ས་དང་ནད་པ་གི་ཁང་པ་དེ་ནང་ལོགས་ལ་ཡོང་དུས། ནད་པ་ལ་ཐུག་ཡོད་པ་ཡིན་ན་འདྲ། ནད་པ་གི་ཅ་ལག་དང་ནད་པ་ཡར་མར་འགྲོ་ས་གི་སྒོ་དེ་ཚོ་ལ་ལག་པ་འཆང་དུས་སྨན་པ་གིས་ལམ་སང་ལག་ཤུབས་གྱོན་དགོས་རེད་བ། སོ་སོ་གི་ཤ་མ་ཐུག་ཡ་ལག་པ་མ་ཐུག་ཡ་ཐབས་ཤེས་བྱེད་དགོས་རེད་བ། ད་ང་རང་ཚོ་དེ་ནས་ག་པར་སོང་ན་ནད་པ་ཐུག་ག་འགྲོ་དུས་ལག་ཤུབས་གྱོན། ཁ་རས་བརྒྱབ་དེ་འདྲ་བྱས་ནས་འགྲོ་ཡ་ད་གི་ཡོང་མདོག་ཁ་པོ་མ་རེད་དེ། གང་ལྟར་ཁོ་དོ་སྣང་བྱེད་བསྡད་པ་ཡིན་ན་འཆང་མ་དགོས་པ་བྱུང་ན་མ་འཆང་ན་འགྲིག་གི་རེད་བ། དོ་སྣང་དེ་མེད་པ་ཡིན་ན་ཁ་ཤས་སྐྲག་སྣང་ཤོར་ནས་འཆང་མི་དགོས་ས་ལ་འཆང་། ཐུག་མི་དགོས་ས་ལ་ཐུག་དེ་འདྲ་བྱེད་ཀྱི་ཡོད་རེད་བ། དགོང་དེ་དེ་གློ་འདྲ་བོ་ཅིག་བརྒྱབ་སྟེ་ཞོགས་ཀས་ཡར་ལངས་མ་ཐག་ཡིན་དུས་སྨུག་པ་འགག་བསྡད་འདུག་དོ། སྨུག་པ་འདྲ་བོ་འགག་གློ་འདྲ་བརྒྱབ་དུས་ན་དེ་ནི་ཉེན་ཁ་མང་པོ་ཅིག་སྐྱུག་མེར་ལངས་འགྲོ་དུས་ཡང་ཁོ། ང་ཚོ་འཕྲོད་བསྟེན་ཤེས་པའི་ཆ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་སྐྱུག་མེར་ལངས་པ་ཡིན་ན་ཕ་ག་དེ་གཟུགས་པོ་བདེ་ཐང་གནོད་ཀྱི་ཡོད་རེད་བ། བྱས་ཙང་དེ་མ་ཟུག་གི་ཁེལ་སོང་། དེ་ནས་ག་ལེར་སོ་ད་གང་ལྟར་དེ་འདྲའི་ཅན་ད་སོ་སོའི་རིམ་པས་བཏང་ནས་ཕར་དགོངས་པ་བཞེས་དགོས་ཡ་དོ་སྣང་སྤྲད་དགོས་ཡ་ཅི་རེད། གོང་དུ་བཤད་པ་དེ་ཚོ་ཚང་མ་དེ་ང་ཚོ་ནམ་རྒྱུན་གྱི་ནམ་ཞག་རྒྱུན་དུ་དང་ཉིན་རེའི་འཚོ་བ་གི་ནང་ལོགས་ལ་དོ་སྣང་བྱེད་དགོས་ཡ་གི་རྒྱུན་ཤེས་ཟེར་གྱི་དེང་སང་ཐ་སྙད་ཅིག་བེད་སྤྱོད་བཏང་གི་འདུག་བ། འོ་དེ་འདྲ་བ་ཆགས་ཡོད་རེད། ཚང་མ་དེ་གཅིག་གཅིག་གཉིས་གཉིས་ཞུ་དགོས་ན་ཞུ་ཤེས་ཀྱི་ཡོད་མ་རེད་ལ། ཁོ་དགོས་པ་ཟེར་གྱི་ཡོད་མ་རེད། ཁོ་རིམ་པས་བཏང་ཡ་རེད། དེ་ཧ་གོ་ཐུབ་རེད་བ། ད་དེ་ནས་སྤྱི་བཏང་གི་སྔོན་འགོག་དེ་ལུས་ངག་ཡིད་གསུམ་གྱི་སྒོ་ནས་འགྲོ་དགོས་ཀྱི་རེད། ཡང་ན་སྤྱོད་ལམ་གྱི་ཆ་ནས་ཟེར་ན་འགྲིག་འདུག་ཟས་དང་སྤྱོད་པ་གཉིས་ཀྱི་ཆ་ནས་འགྲེལ་བཤད་བརྒྱབ་ན་ཡང་རྒྱག་ཡ་ཡོད་པ་ཅིག་རེད། དཔེར་ན་སྤྱོད་ལམ་གྱི་ཆ་ནས་ཡང་སོ་སོའི་གཟུགས་པོ་གི་བདེ་ཐང་ལ་གནོད་སྐྱོན་ཡོང་ཡ་དེ་འདྲ་མང་པོ་ཡོད་རེད་བ། ས་གྲང་མོ་ལ་རྐུབ་བཙུགས་ནས་ཞེ་པོ་བསྡད་ཡ་ལ་སོགས་པ་གི་ཡང་མི་ན་ཡ་དེ་ཚོ་དེ། ད་དེ་ཚོ་སྤྱོད་ལམ་གྱི་ཆ་ནས་རེད། ཁ་ལག་གི་མ་རེད། ཁ་རླངས་དང་དབུགས་ཀྱི་བརྒྱུད་ནས་སླེབས་ཡོང་གི་མ་རེད། ད་དེ་འདྲའི་གི་སོ་སོ་གི་འགྲོ་སྟངས་བསྡད་སྟངས་ཀྱི་ནམ་རྒྱུན་གྱི་སྤྱོད་ལམ་གྱི་ཆ་ནས་ཀྱང་ནད་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ་ཡིན་དུས། རེ་རེ་བཞིན་བགྲང་མ་དགོས་པའི་ཐོག་ནས་དེ་ལ་ཡང་སོ་སོ་གི་དོ་སྣང་བྱས་ནས་སྔོན་འགོག་དེ་སུ་ལས་ནས་བྱས་ཡོད་རེད་བ། ཁོ་མ་བྱུང་བའི་སྔོན་དེ་ལ་སོ་སོ་ལ་ཕལ་ཆེར་100%་སོ་སོའི་ལག་པ་ལ་ཡོད་རེད་བ། དབང་ཚད་འདྲ་བོ་དེ། བྱུང་ཚར་བའི་རྗེས་སུ་ད་སོ་སོའི་ལག་པ་ལ་ཡོད་མ་རེད། དབང་མི་ལ་བཀྲ་ཤིང་ལག་ལ་ཤོར་ཟིན་པ་རེད། སྨན་པའི་བཅོས་ཐུབ་ན་ཐུབ་པ་རེད། བླ་མ་དཀོན་མཆོག་ཁ་ཤས་བཅོས་ཐུབ་པ་མ་རེད། དཔེར་ན་ཨེ་ཙི་ན་ཚ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སྤྱོད་ལམ་དང་ཡང་འབྲེལ་བ་ཆགས་ཀྱི་ཡོད་རེད། གང་ནས་བཤད་པའི་ཁྲག་དང་ཁུ་བ་གི་བརྒྱུད་ནས་ཡོང་གི་རེད་ཟེར་དེའི་ནང་ལོགས་ལ་ཡང་ འགྲེལ་བཤད་བྱེད་ཡ་ཡོད་རེད་ལ། སྤྱོད་ལམ་གྱི་ཆ་ནས་ཀྱང་འགྲེལ་བཤད་ཅིག་བྱེད་ཡ་ཡོད་རེད། སྤྱོད་ལམ་དེ་ཚོ་ཏག་ཏག་མེད་པའི་ཆ་ནས་ཨེ་ཙི་ནད་པ་འདྲ་ཅིག་ན་ཚ་ཅིག་འགོས་པ་ཡིན་ན། མ་འགོས་སྔོན་ལ་སོ་སོ་བྱས་འདུག་ཨ། ཁོ་ད་ག་གཡང་ས་ནས་འཐེན་འདུག་ཨ། འགོས་ཚར་བའི་རྗེས་སུ་སོ་སོ་རང་དབང་མི་འདུག་ཨ། ད་ཨེ་ཙི་འདྲ་བོ་ཆ་མཚོན་པ་ཡིན་ན་སྨན་པ་ལ་རང་དབང་ཡོད་མ་རེད། ཁོ་གང་ལྟར་དེ་འགྲོ་ཡ་རེད་ཟེར་གི་ཡོད་རེད་བ། དེ་ཁྱབ་ཆུང་ཆུང་རེད་མི་འདུག་ཞེ་དྲག་གི་རྒྱ་ཆེན་པོ་རེད། ཆེ་ས་གི་བཅོས་ཐབས་མེད་པའི་ནད་ངན་ཨེ་ཙི་ནད་བྱས་ནས། ད་ཆུང་ས་བྱས་ནས་ཆ་མཚོན་པ་ཡིན་ན། དགོང་དག་གྲོད་ཁོག་ན་ཡ་དང་ལྟོགས་རི་ཤོར་ཡ་ཡན་ཆད་དེ་ཉིན་གུང་གི་སྤྱོད་ལམ་ས་གྲང་མོ་ཁ་ལ་བསྡད་ཡ་ལ་སོགས་པ་དང་འབྲེལ་བ་ཆགས་ཡོད་ཡིན་དུས། ད་དེ་ནས་ཕར་རིང་འདྲེས་ནས་དེ་དང་དེ་གི་ཟེར་བ། སྤྱོད་ལམ་གྱི་ཆ་ནས་ཚ་བ་བསྟེན་དྲགས་པ། གྲང་མོ་བསྟེན་དྲགས་པ། མགྱོགས་དྲགས་པ། དལ་དྲགས་པ་ལ་སོགས་པ་དེ་ཚོ་ཚང་མ་སྤྱོད་ལམ་དང་འབྲེལ་བ་ཆགས་ཡོད་རེད་བ། དེ་ཚོ་གི་ཐོག་ནས་ཡང་སྔོན་འགོག་གི་ཐབས་ལམ་བསྟེན་དགོས་ཡོད་དེ། ཟུར་དུ་གཅིག་ཞུས་བཞག་པ་ཡིན་ན། གང་གི་ཤེས་ནོ་མ་འདུས་པའི་ཐོག་ནས་དེ་ཡང་འགྲིག་ས་རེད་བསམ་བསམ་གྱི་འདུག་བ། དེ་ནས་ནང་སེམས་ཀྱི་བསམ་བློའི་འདུ་ཤེས་འཛིན་སྟངས་དང་ཀུན་སློང་དང་། དེ་འདྲའི་གི་ཐོག་ནས་ཀྱང་ཡང་གཟུགས་པོ་གི་བདེ་ཐང་ལ་གནོད་པ་ཡོང་གི་ཡོད་རེད་བ། ཁ་ཤས་བསམ་བློ་ཡག་པོ་བཏང་མ་ཐུབ་པ་བྱས་ནས་རླུང་ཆེན་པོ་ལངས་ཡ་དང་སྡུག་བསྔལ་ཆེན་པོ་བསགས་ཡ་དང་དེ་འདྲའི་གི་ཡང་གཟུགས་པོ་ན་ཚ་བཟོ་གི་ཡོད་རེད། བྱས་ཙང་དེ་ལ་ཡང་ཁོ་དེ་མ་ཡོང་ཡག་གི་ཐབས་ལམ་བསྟེན་ཡ། ཁ་ཤས་ཁོང་ཁྲོ་ལངས་ནས་དྲན་པ་འགས་ཞེས་ཟེར་གི་ཡོད་རེད། འགས་གི་ཡོད་ན་མེད་ན་གང་ལྟར་ཁྲག་དེ་ཚོ་ཀླད་ཁྲག་འདྲེས་གི་ཡོད་ན་ག་རེ་བྱེད་གི་ཡོད་ན་ཁོང་ཁྲོ་ལངས་ནས་ཤི་འགྲོ་མི་དེ་འདྲ་ཡོང་འདུག་བ། རླུང་ཤུགས་ལངས་ནས་ནི་ཅོག་ཙེ་ཁར་ཁུ་ཚུར་བརྒྱབ་ནས་ཤི་འགྲོ་ཡ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་ནས་སོ་སོ་སེམས་ཀྱི་སྡུག་བསྔལ་གྱི་དབང་གིས་ཡང་གཟུགས་པོ་ནད་པ་ཆགས་འགྲོ་ཡ། སྡུག་བསྔལ་ཟེར་དུས་སོ་སོ་ལ་ན་བའི་སྡུག་བསྔལ་དེ་ཡིན་ན་ད་དང་པོ་ནས་གཟུགས་པོ་གི་ན་བསྡད་པ་རེད་དེ། དེ་མ་ཡིན་པ་སོ་སོ་གི་ཕ་མ་འདྲ་བོ་དགའ་ས་ཡག་ས་དང་མི་གཞན་དག་ལ་གོད་ཆག་ཚབས་ཆེ་དེ་འདྲ་ཕོག་པ་མཐོང་དུས་དེ་གིས་སོ་སོ་གི་སེམས་ཀྱི་སྡུག་བསྔལ་དེ་གིས་ཡང་སོ་སོ་གི་ལུས་ཀྱི་བདེ་ཐང་ལ་གནོད་པ་བྱེད་བསྡད་ཡ། དེ་འདྲ་ཡོད་པ་ཡིན་ཙང་ད་སེམས་ཀྱི་ཐོག་ནས་སྔོན་འགོག་བྱེད་སྟངས་མང་ཆེ་བ་ཅིག་སྔོན་མ་འདྲ་བོ་བྱས་ན་ནང་ཆོས་དང་འདི་ཚོ་གི་ཐོག་ལ་ཕུན་སུམ་ཚོགས་ཆེ་འགྲོ་ཡོད་རྒྱུ་རེད་བསམ་གྱི་འདུག་ད་དེང་དུས་ཆ་ལ་ཡིན་ན་སེམས་ཁམས་སྨན་པ་ཟེར་ནུབ་ཕྱོགས་པ་ལ་རྐང་བཙུགས་ནས་ཆེད་ལས་ཀྱི་སྨན་པ་དེ་འདྲ་དང་ཚོགས་པ་དེ་འདྲ་ཡོད་རེད་བ། སེམས་ཀྱི་ཐོག་ལ་དེ་ཡང་སྡེ་ཚན་ཆེ་གཅིག་རེད། དེ་ཚོ་ང་འདི་བྱས་ནས་ཞེ་དྲག་སློབ་སྦྱོང་བྱས་མ་མྱོང་དེ་ད་ཁོ་ཚོ་ཚད་མཐོན་པོ་ཞེ་པོ་ཅིག་ང་རང་ཚོ་གི་ནམ་རྒྱུན་གྱི་དོ་སྣང་མི་བྱེད་མཁན་གྱི་མང་པོ་ཞེ་པོ་ཅིག་ཁོ་ཚོ་སེམས་ཁམས་ཀྱི་ན་ཚ་ལ་བརྩིས་ནས་ད་བཅོས་ཐབས་ཀྱི་རིམ་པ་དེ་ཞེ་དྲག་གི་གལ་ཆེན་པོ་བརྩི་གི་ཡོད་རེད་བ། ཨ་རི་འདྲ་ཅིག་ན་རྒྱལ་ཁབ་ཀྱི་ངོས་ནས་ད་དེ་ཚོ་གི་ཐོག་ལ་ཞེ་པོ་དེ་བྱེད་ཀྱི་འདུག་བ། དེ་སྤྱི་ཚོགས་ཁྱོན་ཡོངས་ཀྱི་དཀའ་ངལ་ཆེ་ཅིག་བརྩི་གི་འདུག་སེམས་ཁམས་ཀྱི་ན་ཚ་དེ། ད་དེ་སེམས་ཁམས་ཀྱི་ན་ཚ་ཟེར་དེ་སེམས་སྐྱིད་པོ་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་དེ་ལུས་ལ་གནོད་ཅིག་ཡོང་གི་ཡོད་རེད། ནི་ཆེ་ས་ལ་སྤྱི་ཚོགས་ཁོ་རང་ལ་དཀའ་ངལ་བཟོ་ཡ། ད་ལྟ་ཁ་ཤས་མེ་མདའ་འཁྱེར་ནས་མི་མང་པོ་བསད་དེར་ཅིག་བྱས་བསྡད་དེ་ཚོ་མང་པོ་ཅིག་དེ་འདྲའི་གི་སེམས་ཁམས་ཀྱི་ན་ཚ་དང་འབྲེལ་བ་འདུག་ཟེར་ནས་ཡང་གལ་ཆེན་པོ་བརྩི་གི་ཡོད་རེད། ད་ང་རང་ཚོ་གི་ནམ་རྒྱུན་བཤད་བསྡད་ཡ་དང་ཉམས་ལེན་བྱེད་བསྡད་ཡ་ཟེར་ན་མི་འདུག་ནང་ཆོས་ནས་བཤད་བསྡད་ཡ་ཅིག་གི་དཔེ་མཚོན་འདྲ་བོ་ཅིག་བཞག་པ་ཡིན་ན་ནི་རིམ་གྲས་ཐུབ་རེད་བ། ཁོང་ཁྲོ་འདྲ་བོ་བྱས་ན་ཁོང་ཁྲོ་གི་ཉེས་དམིགས་དེ་ཚོ་ཧ་གོ་བ་བྱས་ནས་ནི་དེ་ལ་ཁོང་ཁྲོ་ལངས་མི་རིགས་པའི་རྒྱུ་མཚན་སྤྱོད་འཇུག་ཆེན་པོ་འདི་ཚོ་ནང་ལོགས་ལ་ཞེ་དྲག་གི་རིགས་པ་བརྒྱ་ཕྲག་གི་སྟེང་ལ་ཕབ་ནས་བསྒྲུབས་ཡོད་རེད་བ། ད་དེ་ཚོ་བསམ་བློ་བཏང་བ་ཡིན་ན་མི་མང་པོ་ཅིག་ལ་ཏན་ཏན་བསམ་བློ་འཁོར་གི་ཡོད་རྒྱུ་རེད་བསམ་གི་འདུག་ནུབ་ཕྱོགས་པ་ཚན་རིག་པ་མཁས་པ་དེ་ཚོ་ཡང་རིགས་པ་དེ་ཚོ་གིས་བསམ་བློ་འཁོར་གི་འདུག་གཏོང་ཐུབ་ཡ་འདུག་དེ་ཚོ་ལ་རྒྱུ་མཚན་འདུག་ཟེར་གི་འདུག་ཟེར་གི་འདུག་བ། ང་ཚོས་ཕར་བལྟས་ན་ཡང་ཁོ་འདི་མི་ཚང་མ་ལ་ཕན་ཐོགས་ཡོད་མེད་གང་ཤེས་ཏེ། མི་མང་པོ་གཅིག་ལ་རིགས་པ་དེ་ཚོ་གི་ཏན་ཏན་ཁོང་ཁྲོ་ཆེ་ཡ་དེ་ཚོ་ཡིན་ན་ཆུང་རུ་འགྲོ་ཡ་དང་། ལངས་འགྲོ་བྱེད་ཀྱི་ཡོད་ན་ཁོང་ཁྲོ་མ་ལངས་ཡ་ལ་ཕན་ཐོགས་ཡ་དེ་འདྲ་ཡོང་གི་ཡོད་རེད། ཚང་མ་ཕན་ཟེར་ཡ་དེ་སུ་ཡིན་ན་ཁག་པོ་རེད། སྨན་ཡིན་ན་ནད་པ་ཚང་མ་དྲག་འགྲོ་ཟེར་ཡ་ཅིག་ཡོད་མ་རེད་དེ། ཟ་བསྡད་ཀྱི་ཡོད་རེད་བ། ད་གང་ལྟར་དེ་ནང་བཞིན་བྱས་ན་མི་འགྲིག་པ་གང་མི་འདུག་དེ་ག་ནང་བཞིན་སྡུག་བསྔལ་གྱི་མེ་རྒྱས་འགྲོ་ཡ་དང་ན་ཚ་བཟོ་ཡ་དེ་འདྲའི་གི་འདྲ་ཆ་མཚོན་པ་ཡིན་ན། ཨ་ནི་སྡུག་བསྔལ་ཟེར་ཡ་དེ་ཁོ་ཁམས་གསུམ་འཁོར་བའི་གི་འདི་སྡུག་བསྔལ་ཡིན་པ། དེ་ཡིན་དུས་ཁོ་གཅིག་པོ་ལ་ཧང་སང་ཡ་གང་མེད་ཡ་ལ་སོགས་པ་ད་ང་ཚོ་ནང་ཆོས་ནས་ཞེ་དྲག་གི་ཤེས་གི་ཡོད་རེད་བ། ནི་ཕ་ཡུལ་གྱི་ངོས་ནས་གཅིག་རེད་ཤག་གཉིས་རེད་ཤག་ཕ་ག་དེ་སེམས་སྡུག་ལངས་ཡ་ཕ་ བརྒྱུད་བསྒྲགས་བྱས་ནས་ལན་བྱེད་མཁན་དེ་ངོས་ནས་ཡིན་ན་ཡང་ཁོ་དེ་བསམ་བློ་བཏང་ཡག་གི་ནང་ཆོས་ནས་ནི་ཐབས་ལམ་མང་པོ་ཞེ་དྲག་བཤད་ཡོད་རེད་བ། ད་དེ་ཁ་ཐུག་ལབ་པ་ཡིན་ན་ཁོ་སྡུག་བསྔལ་དེ་བཟོད་མི་ཐུབ་ནས་ཤི་ཡག་གི་ཉེན་ཁ་ཡོད་པ་ཡིན་ན་དེ་སྔོན་ནས་ག་ལེ་ག་ལེ་ཡར་སྤར་ནས་ལབ་ཡ་དེ་འདྲ་ཡོང་གི་ཡོད་རེད། སྤྱིར་བཏང་གི་ང་ཚོ་རིག་འགྲོ་ཡ་དང་བརྗེད་འགྲོ་ཡ་ཟེར་ཡ་དེ་ཚོ་དེ་ཐོལ་རྒྱག་གི་གནས་ཚུལ་ཅིག་ཡོང་གི་ཡོད་རེད་བ། ཁོ་རྒྱུན་ལྡན་གྱི་རྒྱུ་འབྲས་ཀྱི་འགྲོ་སྟངས་དེ་མ་སོང་བ་བྱས་ནས་ཐོལ་དེ་ཁ་ལ་ཐོལ་བརྒལ་གྱི་བྱས་ཡོང་དུས་ཨ་ནི་ཐོལ་དེ་ཁ་ལ་རིག་འགྲོ་ཡ་དང་བརྗེད་འགྲོ་ཡ་དེ་ཡོང་གི་ཡོད་རེད་བ། ད་དེ་ནས་ཡང་ཁོར་ཡུག་ཁོ་རང་དང་སྤྱི་ཚོགས་ཁོ་རང་གི་ཡང་མི་ལ་གནོན་ཤུགས་དང་དཀའ་ངལ་སྤྲད་ནས་བདེ་ཐང་ལ་གནོད་པ་ཅིག་དེ་འདྲས་ཡོང་གི་ཡོད་རེད། ཡང་དེ་ལ་དཔག་པའི་གི་ང་ཚོ་གྲ་སྒྲིག་དང་གདོང་ལེན་བྱེད་སྟངས། ད་སྤྱིར་བཏང་གི་ད་གོང་དུ་ཞུ་བ་ནང་བཞིན་རེད། ཁོ་གྲངས་ཀྱིས་མི་ལང་བ་ཅིག་རེད་བ། དེ་ད་ལྟ་རིམ་པས་བཏང་ཡ་རེད་མ་གཏོགས་ཀྱི་ཚང་མ་ཞུ་ཐུབ་ཡ་མེད་པ་རེད། དེ་ར་བཞག་ནས་ད་གལ་ཆེ་བ་ཡིན་པ་ཅིག་ཤེས་པ་ཡིན་ན་ད་ལྟ་ང་ཚོ་ཁ་ཡོད་ལག་ཡོད་ཀྱི་བྱེད་ཐུབ་བསྡད་པ་དང་རྒྱལ་ཁབ་ཡིན་ན་རེད། ཚོགས་པ་ཡིན་ན་རེད། ལག་ལེན་བསྟར་བསྡད་ཡ་གཅིག་ལ་ད་ནི་ང་ཚོ་སྔོན་འགོག་གི་ཁབ་དང་སྨན་མང་པོ་ཅིག་ཡོད་རེད་བ། དེ་ཚོ་དེ་ཏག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 ་དུས་ཐོག་དུས་ཐོག་ག་འདྲ་དགོས་ཀྱི་ཡོད་པ་དེ་བེད་སྤྱོད་བཏང་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་འདུག་བ། ད་ལྟ་ཚན་རིག་པ་མང་པོ་ཅིག་གིས་སྔོན་འགོག་གི་ཁབ་མང་པོ་ཞེ་པོ་ཅིག་བཟོས་ཡ་དེ་ཞེ་དྲག་གི་འགྲོ་བ་མི་ཞིག་རིགས་ལ་བག་ཆགས་ཆེ་ཤོས་དེ་དེ་བཞག་ཡོད་རེད་བ། ངས་དེ་བསམ་གི་ཡོད་རེད། ན་ཚ་དེ་བཅོས་ཡག་གི་སྨན་བཟོ་ཡ་དེ་ཞེ་དྲག་གི་བྱས་རྗེས་ཆེན་པོ་རེད། ཕན་ཐོགས་ཆེན་པོ་རེད་བ། ཡིན་ན་ཡང་དེ་ལས་ཀྱང་སྔོན་འགོག་གི་སྨན་དེ་བཟོ་མཁན་དེ་བཀའ་དྲིན་ཆེ་ཡ་དང་བྱས་རྗེས་ཆེ་ཡ་རེད་བསམ་གི་ཡོད། དཔེར་ན་ན་བ་ནས་དྲག་པ་དང་མ་ན་བ་གཉིས་དེ་མ་ན་བ་དེ་ཁེ་ཆེ་བ་དང་ཡག་ཡོད་པ་ནང་བཞིན་རེད། ཁོ་མ་ན་བ་དེ་སྔོན་འགོག་གི་བྱེད་ཀྱི་ཡོད་པ་ཡིན་ཙང་ཁོ་འབྲས་བུ་རིན་ཐང་ཆེ་བ་དེ་རྒྱུ་དེ་དེའི་རིན་ཐང་ཆེ་བ་བརྩི་དགོས་པ་རེད་བ། བྱས་ཙང་སྔོན་འགོག་ཁབ་བཟོ་མཁན་དེ་ཚོ་དེ་ཞེ་དྲག་གི་བཀའ་དྲིན་ཆེན་པོ། ང་ཚོ་བོད་ལ་ང་ཆུང་དུས་ནས་ཡིན་ན་ཡོད་བསྡད་མཁན་དཔེར་ན་སིབ་ཟེར་བའི་བཟོ་འདྲ་བོ། སིབ་ཟེར་བའི་བཟོ་འདྲ། སྤུ་གུ་ཡིན་ན་ད་ཁ་བྱང་མཁན་ཟེར་བའི་ཁ་ལ་རྨ་ཆགས་ཡག་གི་བཟོ་འདྲ་བོ། དེ་ནས་ས་ནས་རེད་ཟེར་བའི་བཟོ་འདྲ་བོ། མཛེ་དང་ག་ལོ་དང་འབྲུམ་ནད་དང་འབྲུམ་བུ་ལ་དཀར་པོ་དང་ནག་པོ་དང་ལྷ་འབྲུམ་དང་ཟེར་བའི་བཟོ་འདྲ་བོ། ད་ནད་ངན་ཞེ་པོ་ཅིག་འགོས་ནད་ཞེ་པོ་དེ་འདྲ་ཡོད་ལེ་རེད་བ། ང་ཚོ་བོད་ཀྱི་མི་འབོར་དེ་བར་སྐབས་ཅིག་ལ་ཞེ་པོ་ཅིག་མར་ཉུང་རུ་འགྲོ་བའི་དེ་འབྲུམ་བུ་དཀར་ནག་གིས་མཚོན་པའི་གི་ནད་ཡམས་དེ་ཚོ་གིས་ང་ཚོ་བོད་ཀྱི་མི་འབོར་དེ་ཉུང་རུ་འགྲོ་བའི་འདུག་བ། ད་ངས་ཞིབ་འཇུག་བྱས་ནས་བརྟག་དཔྱད་བྱས་ནས་སྡོམ་རྩིས་བརྒྱབ་དུས་གྲུབ་དོན་འདྲ་བོ་དེ་འདི་རག་གི་འདུག་བོད་བཙན་པོའི་སྐབས་ལ་ང་ཚོ་བོད་པ་མི་ག་ཚད་ཡོད་བ། ད་ལྟ་མ་བྱེ་བ་12་ཟེར་དེ་ཚོ་དུ་སྐབས་ཡིན་རྒྱུ་རེད་དེ། སྤྱིར་བཏང་གི་ཆ་ནས་ག་ཚད་ཚོད་ཅིག་ཡོད་བ་དེ་གཅིག་ལོ་རྒྱུས་ཀྱི་ནང་ལོགས་ནས་གོང་གི་བྲིས། བར་དུ་ཅིག་ལ་མར་ག་རེ་བྱས་ནས་ཉུང་རུ་སོང་ཡོད་པ་དེ་རྒྱུ་མཚན་དེ་བཤད་ཡོང་དུས། ང་གི་རྒྱུ་མཚན་འདྲ་བོ་དེ་དེ་མཐོང་གི་ཡོད་རེད། འགོས་ནད་དེ་ཚོ་གིས། ལྷ་འབྲུམ་དེ་ཚོ་གིས། མི་ལིང་སྤུངས་ལ་བརྡབ་འགྲོ་གི་ཡོད་རེད། ད་ང་ཚོ་ཕ་ཡུལ་ཁ་སྐད་འདྲ་བོ་རེད། མི་ལིང་སྤུངས་ལ་བརྡབ་ཟེར་དུས་ལུང་པ་རེ་རེ་ཕར་མི་རྦད་དེ་མེད་བཟོ་ནས། དེ་འདྲའི་བྱས་ནས་ན་གི་ཡོད་རེད། སྐབས་དེ་དུས་འཕྲོད་བསྟེན་གྱི་ཤེས་བྱ་དེ་ཚོ་ཡོད་མ་རེད། ན་བ་ཡིན་ན་བཅོས་ཡག་གི་ཆ་རྐྱེན་ཡོད་མ་རེད། དེ་འདྲའི་གི་ཐོག་ནས་ནི་མི་མང་ཆེ་བ་དེ་ཤི་འགྲོ་གི་ཡོད་རེད། མགོ་ཚོས་མཁན་དང་རྒྱུ་ཡོད་མཁན་སྐུ་དྲག་དེ་ཚོ་ཡིན་ན་བྲོས་འགྲོ་གི་ཡོད་རེད། ནད་དེ་ཁམས་དང་ཨ་མདོ་ནས་ཡར་ན་ཡོང་གི་འདུག་ད་ནག་ཆུ་དུ་བ་ལ་ན་ཤི་ཟེར་ཡོང་དུས། ཕར་རྒྱ་གར་ནས་གྲོ་མོ་ནང་ནས་བོད་ནས་ནད་ཡམས་འདི་ག་དུས་མར་ཆད་ཤག་ཟེར་ནས་ཚུར་སྣ་ནན་བྱས་ནས་ནི་ལོ་གཉིས་དང་གསུམ་ག་ཚོད་བསྡད་དགོས་ཡོད་ན། ཕར་བོད་འགྲོ་དུས་གཡོལ་ཐུབ་དགོས། ད་ཁོ་ཚོ་ཆ་རྐྱེན་དེ་ཡོད་རེད་བ། བྱས་ཙང་ད་མང་ཆེ་བ་ལ་ཆ་རྐྱེན་དེ་མེད་པ་ཡིན་ཙང་། འཕྲོད་བསྟེན་གྱི་ཤེས་བྱ་དེ་མེད་པ་ཡིན་ཙང་ནི་ཤི་འགྲོ་གི་ཡོད་རེད། དེ་ང་ཚོ་བོད་ཙམ་མ་རེད། འཛམ་བུ་གླིང་ལ་དེ་འདྲའི་གི་ན་ཚ་ལྷག་པར་དུ་འབྲུམ་བུ་ཟེར་ཡ་དེ་ང་ཚོ་ལྷ་འབྲུམ་ཟེར་དེ་ཡ་དེ་གི་མི་ཤི་ཡ་གི་ལོ་རྒྱུས་དེ་ཡོ་རོབ་དང་དབྱིན་ཇི་དེ་ཚོ་ནང་ལོགས་ལ་ལྟ་ཡོང་དུས། ང་ཚོ་དང་གཅིག་པ་རེད་ཤག་ཁོ་ལུང་པ་ལུང་པ་ཕར་རྩ་མེད་བཟོ་ཡ་ཡ་གི་དེ་འདྲའི་གི་ལོ་རྒྱུས་ཞེ་ན་ཚ་བོ་ཞིག་ཡོད་རེད་བ། ད་དེ་ཚོ་དེ་ཨ་ནི་དུས་རབས་17་པ་ཙམ་ནས་བཟུང་སྟེ་ད་འགོག་སྨན་བཟོས་ནས་ནུབ་ཕྱོགས་ཀྱི་ཚན་རིག་པ་དེ་ཚོ་གིས་ད་ལྟའི་ཆ་ལ་ད་ལྷ་འབྲུམ་ཟེར་ཡས་དེ་ཕལ་ཆེར་ད་ཡོ་རོབ་དང་དབྱིན་ལན་དང་འདི་ཚོའི་ནང་ལོགས་ལ་ཡིན་ན་རྩ་མེད་བཟོ་ཟིན་པ་འདྲ་ཁོ་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ད་ལྟ་དེ་ཚོ་དེ་གི་འགྲོ་བ་མི་གི་རིགས་ལས་ཞེ་པོ་གི་རླབས་ཆེན་གི་དེ་རེད་བ། ད་ཚེ་སྲོག་བསྩལ་མཁན་དཀོན་མཆོག་གི་ཚེ་སྲོག་སྤྲད་མཁན་མི་ཤེས་དེ་ད་དེ་ཚོ་གི་སོ་སོ་ལ་ཡོད་བསྡད་པ་དེ་སྲུང་སྐྱོབ་ཏན་ཏན་བྱེད་ཐུབ་ཀྱི་ཡོད་རེད་བ། བཀའ་དྲིན་ཆེན་པོ་ཞེ་པོ་རེད་བསམ་གི་འདུག་མ་གཏོགས་ཀྱི་བོད་ཀྱི་མི་འབོར་ཉུང་རུ་སོང་བ་དེ་བོད་ཀྱི་གྲྭ་པ་མང་པོ་བཟོས་ནས་ནི་ཉུང་སོང་རེད་ཟེར་དེ་ངས་ངོས་ལེན་བྱེད་ཀྱི་ཡོད་མ་རེད། ཨ་ནེ་འདྲ་བོ་མང་པོ་བཟོས་པ་ཡིན་ན། ད་ཨ་ནེ་རེ་རེ་ལ་སྤུ་གུ་གསུམ་རེ་ཆ་སྙོམས་སྐྱེས་པའི་རྩིས་བརྒྱབ་པ་ཡིན་ན་དེ་ག་ཚ་གི་ཉུང་འགྲོ་གི་རེད་དེ། གནའ་སྔ་མོ་བོད་ལ་ཨ་ནེ་མང་པོ་ཞེ་པོ་ཡོད་པའི་སྐད་ཆ་དེ་མ་རེད། ཨ་ནེ་ཡོད་པ་ཡིན་ན་ཡང་ཨ་ནེ་སྤུ་གུ་མི་སྐྱེ་མཁན། མནའ་མ་འགྲོ་སྙིང་མ་བྲོ་མཁན་དང་མི་འགྲོ་མཁན་དང་འདི་ཚོ་ཨ་ནེ་བཟོ་གི་ཡོད་པ་ཡིན་ཙང་དེ་ཚོ་ཨ་ནེ་མ་བཟོས་པ་ཡིན་ན་ཡང་སྤུ་གུ་སྐྱེ་ཡོང་གི་མ་རེད་བ། མནའ་མ་མ་སོང་བ་ཡིན་ན་དེ་ག་ཚ་གི་ལ་ཕུག་དང་ཨ་ལོག་གི་སྤུ་གུ་རེད་ཟེར་བའི་བཟོ་འདྲ་དེ་འདྲ་སྐྱེ་གི་མ་རེད་བ། བྱས་ཙང་ཞེ་པོ་གི་ཨ་ནེ་གི་གྲངས་འབོར་དེ་ཉུང་ཉུང་ཡིན་ཙང་དེ་ཡོང་གི་ཡོད་མ་རེད། ད་གྲྭ་པ་མང་པོ་ཞེ་པོ་བཟོ་གི་ཡོད་རེད་དེ། དེ་གི་མི་འབོར་ཉུང་འགྲོ་ཡག་གི་རྒྱུ་རྐྱེན་ཆགས་ཀྱི་ཡོད་མ་རེད། སྐབས་དེ་དུས་དེ་གི་སྤྱི་ཚོགས་ལ་དཔག་ནས་འགྲེལ་བཤད་རྒྱབ་དགོས་ཀྱི་རེད་བ་མ་གཏོགས་ད་ལྟ་གི་སྤྱི་ཚོགས་ཀྱི་གནས་སྟངས་དེ་ཡོད་པ་ལ་ཡ་རྗེས་འགེབས་བྱས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་དྲང་བདེན་ཆགས་ཀྱི་ཡོད་མ་རེད། གནད་འགག་ཏག་ཏག་དེ་འགྱུར་ཐུབ་ཀྱི་ཡོད་མ་རེད། སྐབས་དེའི་ཚེ་དེའི་དུས་ང་ཚོ་བོད་ཀྱི་གྲྭ་པ་བྱེད་ཡས་དེ་བྱེད་སྟངས་ཅིག་ཡོད་རེད་བ། མི་ཚང་གཅིག་ལ་བུ་ག་ཚད་ཡོད་པ་ཡིན་ན། མི་ཚང་དེ་ཟིན་མཁན་གྱི་མི་གཅིག་ངེས་པར་དུ་བསྡད་དགོས་ཀྱི་ཡོད་རེད། དེ་བོད་ཀྱི་གཞུང་དང་སྐུ་དྲག་ཁག་ཡིན་ན་དེ་ག་རེད། སོ་སོ་གི་མི་སེར་ཡིན་ཚར་དུས་དེ་ལ་ཁྲལ་རྒྱབ་དགོས་ཀྱི་རེད་བ། ཚང་མ་གྲྭ་པ་བཟོས་ནས་མི་ཚང་དེ་སྟོང་སོང་བ་ཡིན་ན་སོ་སོ་གི་ཁྲལ་རྒྱབ་ས་དང་གཡོག་པོ་བསྐུལ་ས་དེ་མེད་པ་ཆགས་འགྲོ་གི་ཡོད་པ་ཡིན་དུས། མི་ཚང་དེ་ཟིན་དགོས་ཀྱི་ཡོད་པ་ཡིན་ཙང་བུ་གཅིག་ངེས་པར་དུ་ནང་ཟིན་ནས་བསྡད་དགོས་ཀྱི་ཡོད་རེད་བ། དེ་གཞུང་གི་ཡང་ཁྲིམས་འདྲ་བོ་དེ་རེད་ལ། དགོན་པ་གི་གྲྭ་ཁྲལ་བརྒྱབ་པ་ཡིན་ན་ཡང་བུ་ག་ཚད་ཡོད་པ་ཡིན་ན་གཅིག་མ་གཏོགས་མེད་པ་ཡིན་ན་དེ་གྲྭ་ཁྲལ་བརྒྱབ་ཆོག་གི་ཡོད་མ་རེད། དེ་གྲྭ་ཁྲལ་བརྒྱབ་པ་ཡིན་ན་དགོན་པ་ཁོ་རང་ལ་གྱོང་རག་གི་ཡོད་རེད་བ། ཁྱིམ་ཚང་དེ་མེད་པ་ཆགས་སོང་བ་ཡིན་ན་ཡིད་དབང་གཉིས་ཀ་སྐྱེས་ནས་དེ་ལ་ཁྲལ་བརྒྱབ་ས་མེད་པ་ཆགས་འགྲོ་གི་ཡོད་པ་ཡིན་ཙང་། བུ་གཅིག་ངེས་པར་དུ་བཞག་ཡོད་རེད། ད་གཞན་དག་ག་ཚད་ཡོད་ན་གྲྭ་པ་བཟོ་སྙིང་བྲོ་ན་རེད། ཁ་ཤས་ཀྱིས་ཁྲལ་རྒྱབ། ཚང་མས་ཁྲལ་རྒྱབ་ཡག་གི་ལུགས་སྲོལ་དེ་རྒྱ་ཁྱབ་ཏུ་སྐྱེས་མ་རེད། ཡིན་ན་ཡང་ཁྲལ་རྒྱབ་མཁན་དེ་ཚོ་གིས་ད་དེ་འདྲས་ཀྱི་རྒྱབ་ཡོད་རེད་བ། བུ་10་ཡོད་པ་ཆ་བཞག་ཡིན་ན་ད་གཅིག་མ་མཐའ་ལ་བཞག་གི་རེད། དེ་མིན་དེ་གྲྭ་པ་བྱེད་གི་རེད་བ། དེ་གི་མི་འབོར་ཉུང་རུ་གས་འགྲོ་གི་མ་རེད། ག་རེ་བྱས་ནས་འགྲོ་གི་མ་རེད་ཟེར་ཡོང་དུས། བུ་10་ཡོད་པ་ཡིན་ན་ཡང་མནའ་མ་གཅིག་མ་གཏོགས་ལེན་གི་ཡོད་མ་རེད། བྱས་ཙང་མནའ་མ་གཅིག་མ་གཏོགས་མེད་པ་ཡིན་ཙང་། བུ་10་ཡོད་པ་ཡིན་ན་དེ་ལས་མནའ་མ་དེ་ལ་སྤུ་གུ་མང་རུ་སྐྱེ་ཡོང་མཁན་འདྲ་བོ་དང་། བུ་གཅིག་མ་གཏོགས་ཁྱོ་ག་གཅིག་མ་གཏོགས་མེད་པ་ཡིན་ན་མནའ་མ་དེ་ལ་སྤུ་གུ་ཉུང་རུ་འགྲོ་ཡག་གི་དེ་འདྲའི་གི་ཁྱད་པར་ཞེ་དྲག་འགྲོ་གི་ཡོད་མ་རེད། ད་བུ་10་ག་ནང་ལ་བསྡད་བཞག་པ་ཡིན་ན་སྤུ་གུ་དེ་ཚོ་ཏོག་ཙམ་མ་འདྲ་མ་འདྲ་བ་འདྲ་བོ་ཡོང་གི་ཡོད་འགྲོ། གདོང་པ་དང་ངོ་དེ་ཚོ། མ་གཏོགས་ཀྱི་མང་རུ་འགྲོ་ཡག་གི་ཁྱད་པར་ཟེར་གང་ཡང་ཡོད་མ་རེད་བ། ཁོ་བུ་གཅིག་མ་གཏོགས་ཡོད་མ་བྱས་ཙང་། མནའ་མ་དེ་ལ་སྤུ་གུ་10་མ་གཏོགས་སྐྱེས་མི་འདུག་ཟེར་དེ་འདྲས། བུ་10་ག་ནང་ལ་ཡོད་ན་མནའ་མ་དེར་སྤུ་གུ་100་སྐྱེ་གི་རེད་ཟེར་དེ་འདྲས་ང་ཚོ་ཡོད་མ་རེད་བ། དེ་ལྟར་དེའི་གི་མི་འབོར་གྱི་ཉུང་རུ་འགྲོ་ཡོད་མ་རེད། ད་མི་འབོར་ག་རེ་གྱི་ཉུང་འགྲོ་རེད་ཟེར་ན། ད་བར་སྐབས་དེ་འདྲས་ཀྱི་ལྷ་འབྲུམ་ན་ནས་ནད་ཡམས་དེ་ཚོ་གིས་སོང་ཡོད་པ་དེ། ཨ་ནི་དུས་སྐབས་དེའི་གི་རིང་གི་བླ་མ་དེ་ཚོའི་རྣམ་ཐར་དེ་ཚོ་མར་ག་ལེ་ཀློག་བསྡད་པ་ཡིན་ན་དེ་ནི་ཧ་གོ་ཡོང་གི་འདུག་བ། ག་འདྲས་སེ་ན་ནས་མི་ག་འདྲས་ཤི་གི་ཡོད་པ། དཔོན་པོ་དེ་གའི་བླ་ཆེན་དེ་ཚོ་ག་འདྲས་བྲོས་འགྲོ་གི་ཡོད་པ། ད་ཡང་བླ་ཆེན་མི་ཆེན་སྐུ་དྲག་དེ་ཚོ་ལ་གལ་སྲིད་ན་བ་ཡིན་ན་ཡང་ཁོ་ཚོ་ལ་ཆ་རྐྱེན་དང་དེ་ཡོད་ཡོང་དུས་ཁ་ཤས་ཡར་དྲག་ཐུབ་ཡོད་རེད། དེ་ནས་ང་ཚོ་བོད་པ་99.95་དེ་ལ་ཆ་རྐྱེན་དེ་མེད་པ་ཡིན་ཙང་དེ་ཤི་འགྲོ་གི་ཡོད་རེད། བཅོས་ཐབས་ཤེས་ཀྱི་ཡོད་མ་རེད། སྨན་པ་ཅིག་ཡོད་པ་ཡིན་ན་དམིགས་བསལ་གྱི་དེ་སྨན་ཟེར་ནས་བཟོ་ཐུབ་ཀྱི་ཡོད་མ་རེད། ཚ་བ་འཕར་འདུག་ཟེར་ན་ཚ་བ་སྨན་འདྲ་བོ་སྤྲད་གི་ནད་སྐོར་བ་རྡོག་རྡོག་གི་དེ་མེད་པ་ཡིན་ཙང་། སྨན་མེད་པ་ཡིན་ཙང་། ཡོད་ན་རག་གི་མེད་པ་ཡིན་ཙང་། དེ་འདྲ་བྱས་ནས་ཤི་འགྲོ་གི་ཡོད་རེད་བ། བྱས་ཙང་ད་ད་ལྟ་ང་ཚོ་སྔོན་འགོག་གི་ཁབ་དེ་ཚོ་དང་སྨན་དེ་ཚོ་བེད་སྤྱོད་བཏང་ཡག་དེ་ཞེ་པོ་གལ་ཆེན་པོ་རེད། དེ་གི་ཡང་ད་དུང་ཚེགས་ཆུང་ལ་ཁེ་ཆེ་སྟངས་ཀྱི་རིག་པ་དེ་མར་ཁྱེར་འོང་འདི་ཡང་དྲན་པར་བྱེད་དགོས་ཡོད་རེད། འཛམ་གླིང་གི་ཐོག་ལ་འགྲོ་བ་མི་དང་ཚེ་སྲོག་གི་རིན་ཐང་དང་ མི་ཡི་བདེ་ཐང་དང་འདི་ཚོ་བཤད་ཡོང་དུས། འཕྲོད་བསྟེན་དང་བཤད་ཡོང་དུས། ལུའི་སི་པི་སི་ཊར་ཟེར་ཅིག་གི་ཚན་རིག་པ་ཅིག་བྱུང་བ། ད་ཁོ་འདྲ་ཆ་མཚོན་པ་ཡིན་ན་ག་རེ་ཟེར་དགོས་རེད། ད་སྨན་འདྲ་བོ་ཟེར་དགོས་རེད། འགོག་སྨན་ཟེར་དགོས་རེད། རྫས་འདྲ་བོ་དེ་ད་མང་པོ་ཞེ་པོ་ཅིག་བཟོས་འདུག་བ། དེ་འདྲའི་གི་སྔོན་འགོག་གི་སྨན་དང་རྫས་དེ་འདྲ་མང་པོ་ཅིག་མིང་ཁོ་རང་པི་སི་ཊར་ཡིན་ན་ཅིག་ཟེར་གྱི་ཡོད་རེད། མི་དེ་གི་མིང་འདྲ་ཕར་བཏགས་ནས། ཅི་སྨྱོན་པ་གི་སོ་རྒྱབ་དུས་བཅོས་ཡ་དང་སྔོན་འགོག་གི་སྨན་ལ་སོགས་པ། དེ་ཚོ་མང་པོ་ཞེ་པོ་ཅིག་བཟོས་ཡ་དེ་ཚོ་དེ་ངས་ཞེ་པོ་བཀའ་དྲིན་ཆེན་པོ་རེད་བསམ་གྱི་ཡོད་རེད། དབྱིན་ཇི་གི་སྐྱེ་དམན་ལེ་ཌི་མེ་རི་ཝོ་ཊི་ཟེར་ཡ་དེ་ལྷ་འབྲུམ་གྱི་འགོག་དེ་ཚོ་བཟོ་ཡ་དང་དེ་ཚོའི་ཐོག་ལ་ད་འཛམ་བུ་གླིང་ནས་བྱས་རྗེས་ཆེ་ཤོས་འདྲ་བོ་བརྩི་གི་ཡོད་རེད་བ། དངོས་གནས་རེད་བསམ་གྱི་འདུག་འགྲོ་བ་མི་ལ་བྱས་རྗེས་ཆེ་ཤོས་ཀྱི་མི་ཡར་བདམས་ཡོང་དུས་དེ་ཚོ་བདམས་ཡོང་གི་འདུག་བ། ནུབ་ཕྱོགས་པ་གིས་ངས་ལོས་ཡིན་བསམ་གྱི་འདུག་ལེ་ཌི་མེ་རི་ཟེར་དེ་དབྱིན་ཇི་གི་སྐུ་དྲག་ཅིག་གི་ནང་ལོགས་ཀྱི་བུ་མོ་ཅིག་ད་རྣམ་པ་ཟེར་དུས་གླིང་འབྲུག་མོ་དང་དེ་ག་ཙམ་ཡིན་ཟེར་བ། ད་མི་ཡུལ་གྱི་ལྷ་ཡུལ་རང་ཡིན་ས་རེད། ལྷ་ཡུལ་ཟེར་ན་ལྷ་ཡི་བུ་མོ་རང་། ད་ཞེ་པོ་ཅིག་ཡོད་ཡིན་ས་རེད། ཡིན་ན་ཡང་ད་སྐབས་དེ་དུས་ཁོ་ཚོ་ལུང་པ་ལ་ལྷ་འབྲུམ་འདི་ན་འདུག་བ། སྤྱི་ལོ་1700་ནང་སྐད་ཆ་རེད། ལྷ་འབྲུམ་འདི་ན་དུས་ད་ཁོ་ཚོ་ལོ་རྒྱུས་འདི་བལྟ་འོང་དུས་ཧ་གོ་གི་འདུག་བ། ད་མི་ཕ་ལུང་པ་མང་པོ་ལ་མི་མ་ལྷག་ནས་ཤི་འདུག་བ། ཁོ་ཚོ་མཐུན་རྐྱེན་ཆེན་པོ་སྐུ་དྲག་ཆེན་པོ་ཞེ་པོ་རེད་འདུག་དབྱིན་ཇི་གི་གཞུང་གི་སྐུ་དྲག་དང་བློན་ཆེན་དེ་འདྲ་ཡིན་དུས། སྒབ་དང་གཡུག་དང་དེ་འདྲ་བྱས་འདུག་སྟེ། མོ་རང་ཕྲུ་གུ་ཆུང་ཆུང་ཡིན་དུས་ཚུར་བལྟས་འདྲ་བོ་བྱས་ནས་ཡར་མར་ག་པར་རྒྱུག་གི་ཡོད་ན་གང་ལྟར་དེ་འགོས་ནས་ལྷ་འབྲུམ་དེ་ན་འདུག་ཨ། དེ་ན་ནས་ཁོ་རང་ཚོ་ནང་ལ་ཚུར་ཁྱེར་དུས། མོ་རང་གི་སྤུན་ཀྱག་ཁ་ཤས་ཤི་ཤག་ཁོ་ཚོ་མཐུན་རྐྱེན་ཆེན་པོ་ག་ཚད་ཡིན་ན་ཡང་། ད་མོ་རང་དཀོན་མཆོག་བཀའ་དྲིན་ཡིན་ཟེར་བར་མོ་རང་གི་ག་རེ་ཡིན་ན་མིན་ན་མོ་རང་ནད་དེ་ལས་ཐར་ཤག་དེ་བྱས་དུས་གདོང་པ་དེ་གའི་ལོ་ཏོག་ཙམ་དེ་འབྲུམ་ཤིང་འདྲ་བོ་དང་རྗེས་འདྲ་བོ་ཏོག་ཙམ་བསྡད་ཡོད་རེད་ཟེར། ཡིན་ན་ཡང་མོ་རང་རྩ་བའི་ཁོ་བཟོ་ལྟ་དེ་སྙིང་རྗེ་མོ་ཞེ་པོ་ཅིག་ཡོད་ཡིན་ཙང་། ད་འཛམ་བུ་གླིང་གི་ནང་ལ་མཛེས་ཤོས་འདྲ་བོ་དེ་རེད་ཟེར་གི་འདུག་མཛེས་མ་མཛེས་ཟེར་ཡས་དེ་གཙོ་བོ་དེ་བཟོ་ལྟ་དེ་རེད་བ། དབྱིབས་དེ། ལྟ་མི་ཤེས་མཁན་ཁ་དོག་དེ་ལྟ་ག་བྱེད་ཀྱི་རེད། སྐྱ་ལྷེབ་ལྷེབ་འདྲ་བོ་དཀར་པོ་འདྲ་ཅིག་ཡོད་ན་སྙིང་རྗེ་མོ་ཞེ་པོ་འདུག་ཟེར། དེ་གས་མ་རེད། སྙིང་རྗེ་མོ་དེ་འདྲ་ནག་རིགས་དེ་འདྲ་ནང་ལོགས་ལ་ཞེ་པོ་དེ་འདྲ་ཡོད་རེད་ཁོ། དེ་པགས་པ་དེ་ཀ་ལ་དེ་ག་རེ་ཟེར། ཁ་དོག་དེ་གས་གས་མ་རེད། གཙོ་བོ་བཟོ་ལྟ་དེ་རེད་བ། དེ་ཚོ་གང་ལྟར་ད་མོ་སྙིང་རྗེ་མོ་ཞེ་པོ་ཅིག་ཡོད་པའི་སྐད་ཆ་བཤད་ཡོད་ལེ་རེད། ད་ཡོད་ལེ། མོ་རང་གི་ཁྱོ་ག་དེ་ད་ལྟ་ཊར་ཀི་ལ་དབྱིན་ཇི་གི་གཞུང་ཚབ་བཏང་འདུག་བ། ད་དེ་ཚོ་མང་པོ་བཤད་མི་དགོས་ཀྱི། ད་གང་ལྟར་གང་མ་ལྟར་མོ་རང་གི་རྐྱེན་འདྲ་བོ་བྱས་ནས་ན་ཚ་དེ་ཁོ་ཚོ་ནང་ལ་འཁྱེར་ནས་ཅོ་ཅོ་དང་མང་པོ་ཅིག་ཤི་བ་ཡིན་ཙང་། ད་ན་ཚ་དེ་མ་ན་ཡ་ཅིག་དང་སྔོན་འགོག་བྱེད་ཡ་གི་ཐབས་ལམ་དེ་གི་ཐོག་ལ། ད་མོ་གི་ནུས་ཤུགས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཨེ་ཤེ་ཡ་དང་ཡོ་རོབ་དང་སྨན་པ་ཚང་མ་དང་གོ་བསྡུར་བྱས་ནས་དེ་གི་ཐོག་ལ་ལས་གཞི་ཆེན་པོ་ཞེ་པོ་སྤེལ་ནས། ཁོ་ཚོ་ལ་ཆ་རྐྱེན་དང་མཐུན་རྐྱེན་དང་དབང་དང་རྒྱུ་ཡོད་ཡིན་ཙང་། ད་འབྲུམ་བུ་ཟེར་ཡ་དེ་གི་འགོག་སྨན་དེ་གང་ལྟར་བཟོ་ཐུབ་པ་བྱུང་འདུག་བ། ད་དེ་འདྲའི་གི་སྔོན་འགོག་གི་རིགས་མང་པོ་ཞེ་པོ་ཅིག་ང་ཚོ་ལ་ཡོད་རེད། སྔོན་མ་ང་ཚོ་ཆུང་དུས་ཡིན་ན། རྒྱལ་ཁབ་ཀྱི་རྐང་བཙུགས་ནས་འགོག་མང་པོ་ཞེ་པོ་རྒྱབ་ཀྱི་ཡོད་རེད་བ། དཀར་པོ་བཙུགས་ཡིན་ན་གཅིག་ཟེར་བའི་བཟོ་འདྲ། ད་ཐ་སྙད་དེ་གི་སྐབས་དེ་དུས་ང་ཚོ་མི་གི་སྐྲ་འདྲ་བོ་འདྲ་བོ་ལབ་ཀྱི་དུས་དོན་དག་ཅི་ཧ་གོ་གི་ཡོད་མ། གང་ལྟར་འགོག་བརྒྱབ་ནས་ཁྲག་མགོ་གཡས་གཡོན་དེ་གི་ལ་ཤ་ཚ་ཧྲེ་ཚ་གཅིག་གི་དུ་མི་རྒན་པ་དེ་འདྲ་ཡོད་བ། དེ་ཚོ་གི་ད་ནད་ཡམས་མང་པོ་ཞེ་པོ་ཅིག་བཀག་ཐུབ་འདུག་བ། ད་ད་ལྟའི་ཆ་ལ་ཡིན་ན་ཡང་ལྷ་འབྲུམ་དེ་ཚོ་དེ་ད་འཛམ་བུ་གླིང་ལ་མེད་པ་ཆགས་ཚར་བ་ཡིན་ཟེར་དུས། དེ་ག་ཚོད་ཀྱི་ཉེན་ཁ་མེད་ཡིན་རྒྱུ་རེད་དེ། ད་དེ་འདྲའི་གི་སྔོན་འགོག་གི་སྨན་མང་པོ་ཞེ་པོ་ཅིག་ནུབ་ཕྱོགས་ལ་འདུག་ཚང་མ་དེ་ཞུ་ཤེས་ཀྱི་མ་རེད། ང་ཧ་གོ་གི་མེད་དེ། དཔེ་མཚོན་འདྲ་བོ་གཅིག་ཞུས་པ་ཡིན་ན། ད་ང་ཚོ་བོད་ལ་ཡིན་ན་ནད་པ་བརྒྱ་ཆ་50་ལྷག་ཅིག་མཆིན་པ་གི་ན་ཚ་གི་ཤི་འགྲོ་དགོས་ས་མེད་ཟེར་ལ་བསམ་ས་དེ་འདྲའི་བཤད་ཡོང་གི་འདུག་བ། མཆིན་པ་གི་ན་ཚ་གི་རིགས་གཉིས་གསུམ་ཅིག་ལ་འགོག་སྨན་རྒྱག་ཡོད་འདུག་བ། དེ་ག་ནང་བཞིན་སྤུ་གུ་དེ་ཚོ་ལ་ཡིན་ན་པོ་ལི་ཡོ་ཟེར་ཡ་གི་འགོག་སྨན་དེ་མ་བརྒྱབ་པ་ཡིན་ན། སྤུ་གུ་དེ་ཡར་འཚར་ཡོང་དུས་རིག་པ་བཟང་པོ་མེད་པ། རྐང་ལག་དེ་གི་འགུག་བདེ་བ། གཟུགས་པོ་ཤེད་པོ་མེད་པ། ཐང་ཐང་མེད་པ་དེ་འདྲ་ཆགས་ཀྱི་རེད་ཟེར་ནས། པོ་ལི་ཡོ་ཟེར་ཡ་དེ་ཡིན་ཡ་དེ་ཁོ་ནད་འབུ་ཅིག་ཡིན་ས་རེད། འབུ་ཕྲ་འདྲ་དེ་འདྲ་ཅིག་ད་སྲོག་ཆགས་སེམས་ཅན་ཡིན་མིན་དེ་ཧ་གོ་གི་ཡོད་མ་རེད། ད་ཚན་རིག་པས་ བག་ཊི་རི་ཡ་དང་དེ་གི་ང་ཚོ་འབུ་ཕྲ་དང་སྲིན་འབུ་ཟེར་ལབ་རྒྱག་གི་རེད་བ། གང་ལྟར་དེ་འདྲ་གི་རིགས་ཁོག་པ་ནང་འཛུལ་འགྲོ་དུས་དེ་གི་བཟོ་གི་ཡོད་ས། ད་དེ་ཚོ་མར་མེད་པ་བཟོ་ཡག་གི་འགོག་སྨན་འདྲ་བོ་རེད་འདུག་བ། དེ་ཚོ་བེད་སྤྱོད་གཏང་དགོས་ཡ། གཞུང་དང་རྒྱལ་ཁབ་དང་འགོག་སྨན་རྒྱབ་ཟེར་དུས་དེ་ཁྲལ་དང་དེ་འདྲ་གི་བསམ་བློ་མ་འཁོར་བ་བྱས། དེ་སོ་སོ་སྒེར་གྱི་དོན་དག་ཡིན་པ་དེ་ངོས་ཟིན་པ་ཅིག་གི་ཐོག་ནས་བཀའ་དྲིན་དྲན་པའི་སྒོ་ནས་དང་ལེན་བྱས་ནས་དེ་ཚོ་རྒྱབ་དགོས་ཡ་དེ་ཚོ་དེ་གནད་འགག་ཆེན་པོ་ཞིག་ཡིན་ས་རེད། འོ་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་སྐད་ཞུ་ཡ་མི་འདུག་ད་མང་པོ་ཞུ་རེད་ཟེར་དེ་ནས་སྐད་འགག་འགྲོ་གི་འདུག་དེ་ནས་ང་ཅིག་འགྲོ་དགོས་ཡོད།